ཡོ། ད་ལྷན་རྒྱས་རྣམ་པ་ཚོ་ཡང་བསྐྱར་སྒོ་ནས་མཇལ་བ་དང་ལེན་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རེས་ང་ཚོ་ག་པར་ལ་ཡོད་ལབ་ན་ཡོད་ར། ད་རེས་ང་ཚོ་འདི་ལ་མ་སུ་རི། ཡ་མ་སུ་རི་ག་ཅིག་བོ་ཡ་སོ། ཡ། CST བོ་ཡ་སོ་རི་འགྲམ་ཡོད་རེད། ང་ད་རེས་སྤུན་ཀྱག་ཆུང་བ་གཉིས་ཐུག་པ་ལེན་པ། ཁྱེད་རང་ཚོ་བཏང་འོང་ར་ནི་ག་འདྲ་ཡོད་འདི་ཚོ། ད་དང་པོ་ཡིན་ཁོང་ཚོ་ཕོན་བཏང་ཡོད། སློབ་གྲྭ་གེ་ཊི། ནང་ལོགས་རེད་འགྲོ་ཤི་རེད། དེ་ཆུང་མེད་ར། སློབ་གྲྭ་ཀུན་སྤྱོད་སློབ་གྲྭ་དེ་ན་ད་རེ་ཇེལ་ནས་ཐོན་རྒྱུ་ཡིན་འགྲོ་དེ་སྐད་ཁ་ཆུ། རེད་པས། འདི་ད་ག་རེ་སན་ཇེ་ད་ག་ཅིག་ཡ་ཡ། སན་ཇེ་ད་ཇེལ་ནས་ཐོན་གྱི་འདུག་ཡ་འགྲོ་དོན་ལས། སན་ཇེ་བའི་ལས་དོ། ལོ་ལོ་སོ་གོ་རེ། འདི་བསྡད་ས་རུ་ཡོད་མ་རེད་ད། ཡར་ལངས་བསྡད་ར། མི་ནང་ལོ་ཞིག་ཏོ། དོ་ཆུང་གཉིས་ར། ཙོ་པི་ལེས། ཁྱེད་འོང་གི་ཁྱེད་རང་ངས་ཁ་རེ། ང་ཁ་རེ་ཁ་རེ་ཡ་ངའི་དྲན་པ་ཅིག་ཞུ་ཡ། དེ་ནས་ཀྱི་ནས་དེ་ཀྱི་ཁྱེད་རང་ཡིན་ཁ་ལ་ཞུ་ཡ། ཡ་ངའི་ཁ་རེ་ཁ་ལ་ཞུ་ཡ། ཁྱེད་ཕྱི་ལོགས་འགྲོ་སོང་ན་ཁ་རེ་ཁོ་སུ་རེད། གེ་ཊི་ཀི་པར་ཡིན་རེད། ཨོ་ཆུང་བའི་དེ་བར་དེར་མིག་ཟེར་ཤོག་ད་དེ་ཁོ་རང་འདིར་ད་ཨེགས། ཨེགས་མ་ཚུར་རེད་འདུག་ཨ་ནི་ཆོས་སྒྲོན་གཅིག་ལས་རེད་ད། ད་མི་པོ་རོ་ཁྱེར་ལས་འདུག་ག་ཆོས་སྒྲོན་ངོ་ཆོས་སྒྲོན་ངོ་ལས་འདུག་ག་ཨ་ཆོས་སྒྲོན། མི་རོ་མ་ཁྱེར་ད་ཞུ་ཞུ། དེ་ད་བཞག་སོང་། ཙོག་ཙོག་ཏོ། དེ་ནས་ད་ནམ་ར་ཡང་སོང་། དེ་ལྕགས་དེ་ཚོགས་པའི་གར་ཞིག་མ་བཟོ་ལྕགས་ཡོད་མ་རེད་ཁོ་ར་ཨོ་པན་ག་ཚོད་བྱེད་དུས། དེ་ལྕགས་དེ་ཚོ་ཡ། ཨོ་ལྕགས་དེ་ག་ག་ཚོད་ཅིག་སྤྲད་ད་འབུམ་ག་ཚོད་ཅིག་ཤོར་ར། དེ་ལྕགས་པོ་ར་ཕ་ས་ཉོ་ནས་ཡ་ནི་ཡ་ད་བཏང་ད་དེ་གང་བ་ཇར་ལྕགས་ཚོགས་ལ་ད་བོན་ཏྲི་བོར་ཏིང་ཅན་རིག་ད། དེ་པོ་ར་ཁོ་ར་སྐྱོ་ཞིག་ཡག་པོ་པོ་དེ་བྲོས་མེད་བཙོང་ཨང་རོ་ཟེར་ཤོག་ད། ཨོ་འོང་དེ་ཡོད། ང་ནི་ཕྱི་རུ་དོན་དང་གཏོང་རོགས་ཡ། སང་ཆེན་ལ་ཡ་ཇེལ་ནས་ཐོན་གི་འདུག་ཡ། འོ་འགྲོ་དེ་ལས་ར་ཡིན་ནི་ཅི་ནི་ཡ། ཨ་ར་ཡར་སོང་སྐྱེ་དགོས་འཇོག་འོ་དེ་པར་ལ་དུ་ཡོད་ར་ཁྱོད་ཚོ་ཡོད་ར། ཨ་ནི་ཕྱི་རེ་ཅིག་ལ་ད། ག་ལ་འོར་ཟེ། ཨ་ནི་ད་བི་ཝར་འཛུལ་ཅིག་ལ་ཡ་ང་ཚོ་ཅིག་བི་ཝར་འཛུལ་ལ། ཨོ། ཀེ་ད་བ་ཅོ་རི་ཤི་ཀྲུ་ཀེ་ལེ་ཟར་ད། ཨ་ནི། ག་ལ་འོར། ལ་ད། ཨ་ནི་ཕྱི་རུབ་ཅིག་ལ་ཡ་ད། ད་ང་ཚོ་ཡུ་ཊུབ་འདི་བ་ཀྲུ་ཀེ་ལེ་ཟར་ད། རེད་རེད། ཨ་ནི་མུ་མཐུད་ནས་ད་ཅོ་ཅོ་ལ་སཔོར་ཊི་གནང་རོགས་གནང་ཚང་མ་ལ། ལའིཀ་གནང་། ད་ཆེ་ཕྲན་ཡོད་མ་རེད། ད་ཕྱི་རུབ་ག་འདྲ་ལ་ཟེར་ཆེ་ཕྲན་གྱི་ལ་ད། ཁྱེད་ཚོས་ཅོ་ཅོ་ལ་ཨ་ནི་གང་མང་སཔོར་ཊི་བྱེད་རོགས་ཞུ། ཨ་མ་ཡག་པོ་ཕྱིན་ལ་ད། ཨ་ནི་ཚང་མ་ཨ་ནི་ངའི་ཅོ་ཅོ་ལ་ཡོད་ར་གང་མང་སཔོར་ཊི་བྱེད་རོགས་ཞུ། ཡང་སྐྱར་ཅིག་ལ་ད། ཁར་ད་ཅོ་ཅོ། ཨ་ནི་ཚང་མ་ལོ་ཨ་ནི་ངའི་ཅོ་ཅོ་ལ་ཡོད་ར་ད་གང་མང་མང་ད་སཔོར་ཊི་བྱེད་རོགས་ཞུ་ཞུ་ཡིན། ཁར་ད་ལའོ་མ་རེད་འདི་གོ་མ། ཚུལ་ཚུལ། ཨ་ནི་དེ་སྔོན་མ་ཞུ་ཡོད་ང་ཚོ་བི་ཌིའོ་ཞུ་ཡ། འོ་དེ་ལ་ད་མི་མང་པོ་དགའ་བོ་ཞིག་ད་ཆེ་རེ་ཅིག་ལ་ཡ་ད། དེ་སེམས་ཤག་ཨ་ནི་ཐུགས་རྗེ་གནང་ཨ་ནི་ཡོ། དེ་དུ་དེ་དེ། ཐུགས་རྗེ་གནང་ལེ་ཡོ། ཨ་ནི་ཚང་མ་ཡོ། ད་བི་ཌིའོ་དེ་དགའ་བོ་བྱུང་ཡོད་ན་ཨ་ནི། ཨ་ནི་ག་ལ་བར་ང་ལ་ཐུག་མི་ཅི་ཆོག་ག་རེ། ད་མོ་ར་ཞུ་ངོ་ཚ་དེ་ཤི་ད། མ་གཞི་ཁྱེད་རང་ང་ཞིག་མིག་ཡག་པོ་མཐོང་དེ་དེ་ན། ནག་ལ་གོ་ཅོ་ཅོ། མིག་མཐོང་མ་འདུག་མིག་མཐོང་མ་འདུག་ནག་པོ་མི་འདུག་ཅོ་ཅོ་འགྲིག་འདུག་ཧར། ངོ་ནག་རུ་མིག་ཡག་པོ་མཐོང་མི་འདུག་ད། ཁོ་ཕྱི་རུ་ཆོས་རིང་ཨ་ཅེ་མིག་ལ་འཛུམ་བསྟན་ད། ཅོ་ཅོ་ཉི་མ་ཚོ་ད། ནི་ཁར་ཁྱེད་ཚོ་ཡིག་ཚད་ག་ཚོད་རེད་ཡ། སྤྱི་ཟླ་གསུམ་པ་བཞི་པ་སུ་ལ་རེད། ཡིག་ཚད་ཡག་པོ་སྦྱངས་རེད། ཨོ་ད་ལྟ། དེ་ལ་ཐང་ཅིག་ལེགས་ད་ཁ་ལ་མོག་རེ་ཡིན་ཅིག་ལེགས་ཡོད་བསམ། མོག་རེ། མོག་རེ་འགྲོ་ཞིག་ལེགས། མོག་རེ། མོག་རེ་ན་ཁ་ལ་བར། ཁ་ལག་ཅིག་ཁ་ལག་ལེན་མཁན་བ་རི་བ་རི་ཡོད་རེད། ཨ་ལ་ལ་ཁ་ལག་གི་ངའི་གཟུགས་པོར་མོག་རེ་ལ་བར། ང་ཡང་ང་འདི་ལ་མོག་རེ་ལ་བར་ལ་ར་ཨ་ལ་that means ཅིག་ཟ་ཡ་འགྲོ་མོག་རེ་འགྲོ་ཅིག་ཟ་ཡ་འགྲོ་ཧོ་ནི་གོ་སོ། དེ་ལ་ཁ་ཡོད་ལ་བར། མོག་རེ་དང་ཡང་མོག་ཤི་གྲང་གི་ང་ད། མོག་རེ་རེད། མོག་རེ་གཏོང་ར་མོག་ཤི་རེད་དང་པོ་རང་ཁེས། ཁ་ཚ་མོག་ཤི་རེད། དེ་ཧ་ཡང་ཡོད་འཇུག་ཚོགས་འདུག་ལག་པ་འོར་དེ་བྱེད་ཀྱི། ལག་པ་པུ་ར་ནས་འདུག་བུ་མོ་གཉིས་ཡོད་མ་རེད་ནི། བུ་མོ་བཞི་ཡོད་རེད། ང་ད་མིན་སྟ་གཉིས་གཉིས་པར་ལ་གཅིག་གཅིག་ར། ཡིན་ན་ཡོད་འཇུག་གོ་འདུག་ལག་པ་ཡོད་ཤི་ན་ནས་འདུག་མོག་རེ་བྱེད་འོར་གྱི་རེད། མོག་རེ་ལས་འགྲོ་ཐབ་རེ་ལས་འགྲོ་ད་ཅི་མ་ནོ། ཐབ་རེ་ད་ང་གོ་ས་ར་ད་མོག་རེ་ལ་ར་ང་དེ་སྐད་ཚོགས་འདི་ཁོ་གཉིས་མི་ཡོད་ཀྱི་བཅུ་དཔོན། བཅུ་དཔོན་འདི་ད་གོ་འདི་ད་ཅིག་ད་འདི་ད་ང་ཚོ་གཞིས་ཆགས་འོ་ར་ཡོད་ནི། ཀེམ་གི་ཀེམ་གི་ད་མང་པོ་ཡོད་རེད། ང་ད་ལས་མི་འདུག་ད་དེ་ལས་ར་ཧོན་ཌ་དེ་ལས་མང་པོ་ཡོད་ར། དེ་ལ་བརྟེན་ལས་ཞེ་དྲག་Center School from Tibetan for Tibetan. ཨ་ལེ། ད་ངས་ཧེ་པི་ཝེ་ལི་ལེགས་དོ། འདི་ས་ཆ་འདིར་དོ། འདི་ས་ཆ་མིང་ཧེ་པི་ཝེ་ལི། ཨ་ར་ཡར། ཧེ་པི་ཝེ་ལི་ལ་འདི་རེད། གང་ལ་ཡོད། གང་འདི་རེད། ཧེ་པི་ཝེ་ལི་ད་འདི་པོ་ར། བོཊ་ཁྲིད་ཡོད་བོཊ་ལ། གང་གན་ཞིག་ཏོ་འོ་དེ་ལ་ཅར་ཝེ་ལི་རེད། ཅར་ཝེ་ལི་ཅིག་ཅར་ཝེ་ལི་ཧེ་པི་ཝེ་ལི། བི་ལའོ་བཟོ་ས་ཞིག་ཏོ། བི་ལའོ། ད་ང་མ་ཐུག་ཐུར་ཁེ་དེ། ཐུར་ཁེ་དེ་ཐུར་ཁེ་དེ་གེ་ཞེ་ན་ཚོ་དེ་གེ། འོ་དེ་ལ་བེག་ཛོ་ལ་ས་ཡ་ཞེ་ན་ཛོ་ལ་ས་འོ་དེ་རེད། ཅར་ཝེ་ལི། ཐུར་ཁེ་ཞེ་ན་ཚོ་ཞིག་ཏོ་ཡ། ཁོ་ལ། ང་ཕ་མ་མི་ཡོད་དེ་ནས་ནས། ཁམ་ནི་ཨ་དྲན་ལོ་སར་དེ་སུམ་མདོ་དེ། ཨོ་དེ། ཨོ་དེ། དེ་ལ་གང་འགྲོ་རྒྱ་ཡིན་ན་ད་ཚ་ཞིག་ད་སིར་འགྲོ་དེ་ཞོ་བ་ལ། གང་ཐོབ་སོང་གང་ཐོབ་རྒྱ། ཡག་པོ་རྒྱ་ཟེར། གང་གང་རྒྱ་ཟེར། ཨོ་ཡོད་རྒྱུ་ད་ཡིན། གང་པོ་འཛུལ། ཁྱེད་རང་ཕར་སི་ཊའིམ་ར་གང་། གང་འདྲ་འདུག་ཆུང་དྲགས་རེད། གང་ནང་འཛུལ་ཡོད་ང་ཆུང་དྲགས་ད་དེ་ང་ཚོ་ཏང་གི་སྲིན་མོ་མ་ལས་ས་ལུས་ཀྱི་སྐྱུག་པོ། ཕར་སི་ཊའིམ་གང་འགྲོ་མཐོང་ར་གང་འགྲོ་སང་འདེམས་ཡོད། ཧང་སངས་པོ། འདི་ཡོ་འཛིན་གྲྭ་ཚུགས་ས་སའེན་སི་ཚོགས་པའི་སྐབས་སུ། དང་པོ་ཆར་པ་རྒྱག་ས་ད་འདི་ནེག་སི་ཡོ། འདི་ཕ་ཡོ་གོ་སི། འདི་ད་འདི་ལོ་ར་ཅེ་གི་མེད། ཆེ་རིང་ག་ར་པོ་ར་གཏུམ་ནུ་བར་དེ་ཞིག་ག་གྲང་དེ་ཀམ་པལ་ཁྱོན་ག་ཁྱེད་མི་འདུག་ཀམ་པལ་ཁྱོན་ག་ཨེ་འགྲོ་དེ་དེ། ཨ་མ་གེ། འཛིན་གྲྭ་ཡོད་ད་ག་རང་ཚོགས་ར། ཨོ། འདིར་ལྟ་དུས་ཡོང་ག་འདི། འཛིན་གྲྭ། ཨ་ནུ། ངས་འཛིན་གྲྭ་འཛུལ་ར། ཨ་ནུ་འོར་ད་ལོ་དེ། དེ་ནས་ནི་ཨེ་འདི་ད་ར་འདི་བོར་འདི་ཡོ། བོར་འདི་མེ་ང་ཤ་ཤ་ན་ཡོ། ཨ་ནུ་འོར་ཙོང་ང་ཡིན་འགྲོ་འདུག་ཙོང་ང་ཆུ་དེ་ནི་དོ་ཡ། ཀེ་རི། དེ་ད་ཡོང་ཟེར། སི་ཊབ་རུམ་མ་འདྲ་ར་སི་ཊབ་རུམ། དེ་ག་སུ་མ་འདྲ་མ་འདྲ། ཅིན་ཅི་ཅི། ནས་ཡོད་རེད་རེད་དེ་ག་སུ་མ་འདྲ་སི་ཊབ་རུམ། ཨ་སོ་རེད། དེ་ག་རང་རེད། སི་ཊབ་རུམ་དེ་ག་རང་སྐད་ཆ་དེ་ཟེར་ར། དགེ་རྒན་ཧ་ཟེར། དགེ་རྒན་ཧ་ཟེར། དགེ་རྒན་མང་པོ་ར་ད་ཁོ་རང་ཚོ། དགེ་རྒན་ཧ་ཟེར་ལ་སི་ཊབ་རུམ་ཟ་ཟེར། དེ་ག་རང་རེད། སི་ཊབ་རུམ་དེ་ཡོད་ཕྱིན་ཆད་དེ། སི་ཊབ་རུམ་དེ་བོད་པ་དེ་དེ་མ་རེད་ཡ། པུ་ར་རྒྱ་གར་ལོ་དེ་རེད་ཡ། མཚམས་མཚམས་འདྲེ་རེད་ཡང་མཚམས་མཚམས། ཨེ་འདྲ་ཞིག་ཡར་ལངས་བསྡད་བསྡད་ཡིན་གྱི་རེད་ཚང་མ་ཨེ་འདྲ་ཞིག་ཁ་ཐུག་བསྡད་བསྡད། ཟེར་ཏེས་ཀ་ཏེས་ཏེས་ཕ་ཞིག་ལ་ངས་བྲེག་ལེས་ལ་ཡ་ཅང་ཨེ་འདྲ་ཞིག་འགྲོ་ཅང་སའིཌ་ལངས་འགྲོ་ཅང་། སློབ་གྲྭ་ནང་སླེབས་འདིར་སོང་དུ་ད། ཡ་ཨ་ནི་བརྙན་ཐུང་འདི་ད་ད་རེས་ད་རང་མཚམས་བཞག་ཡ་ར། ངོ་རེ་ཆ་ཤ་ང་ཚོ་ཏེས་དུས་ཚོད་མང་པོ་རོ་ཤིབ་ཁ་ལག་འགྲོ་ཟ་བ་འགྲོ་འགྲོ་ཕྱི་ལོགས་འགྲོ་ཆུག་བསམ་སོང་ར་ཡ། ཡིན་ན་ཡ། ང་ཚོ་གཅིག་ག་ལོ་པེན་ཌེ་མིག་འདི་བྱས་ཨིན་ཁོར་འདི་ཁར་ན་ཚ་ཨོ་མི་ཀོ་རོམ་བྱས། འདི་ཚོ་ཡ་ཧོ་ཀོ་ཁར་ཧོ་སི་ཊེལ་ཚོ་ཡོད་སི་ཊིག་ཚའོ་ཅིག་འདི་ཡོ། སི་ཊིག་ཚའོ་མིན་སི་ད་ཁ་ལོར་ད་ཕྱི་ལོགས་ལ་བཏང་གི་མི་འདུག་ནམ་སང་ནམ་སང་སྐད་བཏང་ཚུ་ཆ་སི་ཊིག་མ་ཤི་ཡ་ཐུ་ཡ་འགྲོ་མི་འདུག་ཡ། འདི་ལ་ནི་བི་ཌིའོ་ཞུ་ཞུ་ཤུཊ་བྱས་རོ་ར་མ་སི་ཡ། ད་ང་ཚོ་འདི་ཁར་རྒྱབ་ལོགས་དོལ་འདི་ཅིག་ཡོད་རེད་སྟེ། ད་ལོ་སེ་ལ་ལོ་སེ་ལ་ཨ་ཆ་སི་ན་ཡ། དེ་སྔོན་མ་ནང་དུ་ཡོད། འདིར་ལ་ག་རེ་ཧོན་ཊེཌ་པི་ལེ་སི་ཟེར། ཡ། དེ་སྔོན་མ་ཁོང་ཚོ་ཁང་པ་རྒྱག་ཡི་ཡ་ནི་ཁར་གདོན་འདྲེ་རོ་ཆགས་བྱས་ནི་ཨ་མ་འགྲོ་བའི་མང་པོ་ཞིག་ཡ་འོན་ཏེ་གི་ག་རེ་ཀོན་སི་ཊྲག་ཤན་བན་ཆེ་བ་ཐུག་ལ་ཡ། ང་ཚོ་ད་ཧ་སི་ཏེ་ལ་ཞིག་ལྟ་ལྟ་འགྲོ་ལེ་བསམ་དུ་ཡ་ག་རེ་འགྲོ་བྱས་ན་བསམ་ཡ། क्या पता कोई आत्मा आत्मा मिल जाए ले जाओ। ཨོ་ད་གཅིག་དེ། འདིར་ད་ལྟ་ཡོད་གངས་ཏེས་ཏེས་ལྷག་ཞིག་ཡོད། དོ་ལེ། ནས། ཁོ་ཕ་ཆོས་ཆོས་དེ། ཕ་ཆོས་ཆོས་གངས་ཏེས་མང་པོ་ལྷག་ཞིག་ལ་སྟ་དེ་མ་ཤིན་འོར་ཁང་པ་འོར་ད་དོ། ཁན་ཏ་ར་ཁན་ཏ་ར་འོར་ཆ་དེར། ཀེ་སུ་མིང་པུལ་དུ་འཁྱག་པ་འགྲོ་ཆ་ཞིག་ ཚ་བོ་ཡོད་དོ། ཐུགས་ཀྱི། དེ་ད་ལྟ་དེར་གངས་ཏོག་ཙམ་ལྷག་མིན་སྟེ་དེར་ཉི་མ་ཡག་པོ་ཤར་ཡོད་ས་མ་རེད་བ། དེ་ཉི་མ་ཤར་ཡོད་རེད། དེ་བ་དོ་ད་པུ་ར་གངས་རེད། ད་དེ་མ་སུ་རི་ག་ཅིག་བེག་དེ་འདྲ་རེད། མ་ཤེས་མ་སུ་རི་དོ་ལ་ཁ་འདྲ་ར་ནང་མང་པོ་གཡུག་ཤ་དུ་ད་ཕེག་ལ་ཡི་ཞིག་འདུག་ཡོ། ནང་ཁོབ་ཏུ་རོ་ཡོ། དེ་ད་ནང་དུ་ད་ནང་ཨེ་འདྲ་ཆུང་པོ་ཟེར་དུ་ད། དེ་ཁར་ནང་རེད་ཡིན། གང་ཞིག་ཅིག་ག་ཟེར། བ་ལས་དེ་ཁ་འདྲ་ར་ཞིག་ཏོ། བ་ཁ་འདྲ་ར་ཞིག་དེ་ཁ་འདྲ་ར་ཞིག་ཏོ། ཁ་འདྲ་ལ་ན་ད་ཁང་པ་བཟོས་པའི་ཀོན་སྟྲག་ཤན་ཀྲོབ་ཆགས་ཡོད་རོ། མ་ཤིན་སྐོར་རྒྱ་གར་ལུང་པ་ལ་ཡ་ཨེ་འདྲ་དཔེ་མང་པོ་ཡོད་རེད་དེ། ཀོན་སྟྲག་ཤན་འགྲོ་གི་འགྲོ་གི་ཡ་སི་ཊོབ་ཆགས་འགྲོ་ཡ། ཁ་ཤམ་ཁོ་ཚོ་ཁ་རེ་ལོན་ཤུགས་ཆེན་པོ་ཞིག་ལེན་བྱས་ཕྱིན་ལོན་ཆུ་འདྲ་བྱེད་ཐུབ་ཡོད་གི་མ་ར། འདི་ལྷ་དེ་ཡ་ཅག་གི་དེ་ལ་ད་མི་སྐོར་མི་གི་དེ་ཨར་ཊིསི་སྐོར་ཐེ་ཞིག་གི། The one ལ་ཤི་ད། Boys ཁ་རུ་ one from girls ཁ་རུ་ད་ཨིན་ཇི་ཆགས་རྒྱུ་ཡིན་བྲིས་ཤི་དེ་ལ། ཨོ་དེ་ལ་པེན་ཊིང་བཟོ་དུས་ཁྱེད་ཚོ་བྲིས་ད་འོ་ན་རོ། Yeah, beauty is in the beholder eyes ཏེ་ཤི་ཕི་ལ་ཡ། དེ་ཡ། ཡིན་སྙིང་པོར་ལས་བྱ། ཨེ་འདྲ་ཞིག་ཞིག་སུ་གཅིག་པུ་གཅིག་པུ་རོ་རྒྱབ་ལོགས་ནས་ཐོབ་རྒྱབ་ཡ། ཆོམ་ལས་བྱ་ཨ་མ་རོ། ཡ་ཡ་ནི་ལྷན་རྒྱས་རྣམ་པ་ཚོ་ཨ་ནི་ད་རེས་བརྙན་ཐུང་ད་རང་མཚམས་བཞག་ཡིན། ཨ་ནི་ལྷན་རྒྱས་རྣམ་པ་ཚོ་ཁ་ཤས་ངའི་བརྙན་ཐུང་འདི་དགའ་བོ་བྱུང་ཡོད་ན་ཨ་ནི་སྐུ་མཁྱེན། Like, share and subscribe བྱེད་དྲན་པོ་མ་བརྗེད་རོགས་བྱེད། ཨ་ནི་till then take care and ལྕགས་པོ་བྱེད་རོགས་བྱེད། ཡ་ཨ་ནི་bye.